དེ་ནི་ངས་ལོ་རྒྱུས་བཤད་གི། 54ལོ་ལ་ང་རྒྱ་ནག་ལ་ཕྱིན་པ་རེད། ཨེ་ནི། པེ་ཅིང་ལ་ཡ་ཕལ་ཆེར་ཟླ་བ་བཞི་ལྔ་ཞིག་བསྡད་མེད་འགྲོ། ཅེས། ད་སན་ས་ཞིག་ནང་ལྟ་སྐོར་འདིར་ཕྱིན། ཡང་པེ་ཅིང་ཚུར་ཡོང་། ཡང་པེ་ཅིང་ཏོག་ཙམ་བསྡད། ཡང་གཞན་དག་ལ་ཕྱིན། ཡང་པེ་ཅིང་བསྡད་བྱས་ཁྱོན་པེ་ཅིང་རང་ལ་ཡ་ཕལ་ཆེར་ཟླ་བ་བཞི་ལྔ་ཞིག་བསྡད་ཡོད་རེད། དེའི་རིང་ལ་ཡ་ཨེ་ནི་མའོ་ཙེ་ཏུང་ང་ཚར་མང་པོ་ད་མཇལ་འཕྲད་བྱུང་ཡོད་རེད། མཇལ་འཕྲད་ཟེར་ནས་ཞེ་ས་བྱས་པ་དགའ་འདུག་ག་ག་རེ་དགའ་འདུག་ག་ཡང་མིན། མི་ཆེན་པོ་ཞིག་རེད། མི་ཡིན་འདི་ཡིན། དེ་འདྲ་ཡིན་དུས་ང་མའོ་ཙེ་ཏུང་ལ་གུས་ཞབས་ཡོད། གསར་བརྗེ་པ། སྙིང་སྟོབས་ཡོད་དེ་ངས། སྤྱིར་རྒྱ་ནག་མི་མང་། ཡང་སྒོས་ངལ་རྩོལ་མི་མང་། ངལ་རྩོལ་མི་མང་། རྒྱ་ནག་གི་ངལ་རྩོལ་མི་མང་ཙམ་དུ་མ་ཟད་པའི་འཛམ་གླིང་གི་ངལ་རྩོལ་མི་མང་གི་དོན་དག་ལ་ག་སོ་རེ་བསམ་བློ་གཏོང་མཁན། སྐད་ཆ་བཤད་མཁན། ད་གཞུག་གུ་ག་ལེ་ག་ལེ་ཏོག་ཙམ་རུལ་རེ་སོ་ཆགས་པ་རེད། རེད་མ་གཏོགས་གཞན་འགོ་སྟོད་དངོས་གནས་ཅིག་རླབས་ཆེན་འབྱོར་ད། བྱས་ཙང་ཞེ་ས་བྱས་ནས་མ་འོས་པ་ཟེར་གྱི་མི་འདུག་པ། བྱས་བྱས་པ་ད་མའོ་ཙེ་ཏུང་ང་ཚར་མང་པོ་མཇལ་འཕྲད་བྱུང་ཡོད་རེད། བྱས་ནས་ད་མཐའ་མ་དེ་ད་སྤྱི་ཟླ་རུ་རེད། 55ལོ་ལ་ཡ་ང་ཡ་ལྷ་ས་ཡ་ད་ཐོན། ད་བོད་ལ་ཡ་ཨ་ནི་ལོག་ག་ལྷ་མོ་དེ་མའོ་ཙེ་ཏུང་མཇལ་འཕྲད་མཐའ་མ་དེ་བྱུང་བ་རེད། དེ་དུས་མའོ་ཙེ་ཏུང་གིས་ད་མ་འོངས་པར་བོད་ལ་ཡ་ཅིག་ད་ལས་ཀ་བྱེད་ཕྱོགས་སྐོར་ཞེས་པ་ད་ཇི་ལྟར་ཞིབ་ཏུ་བཤད་པ་ཟེར་གྱི་མི་འདུག་གང་ལྟར་ཁོ་རང་ང་བསླབ་བྱ་རུ་བསྐྱབས། དེ་དངོས་གནས་ཅིག་དོན་སྙིང་ལྡན་པ་ཞིག་རེད། མའོ་ཙེ་ཏུང་བྱམས་པོ་ཞེ་དྲག་བྱེད་ཀྱི་ཡོད། བྱམས་པོ་ཞེ་དྲག་བྱེད་ཀྱི་ཡོད། བྱས་བྱས། ངས་རྩེད་མོ་རུ་བྱས་ཅིག་ཁྱེད་རང་ཚོ་ཅིག་ལབ་བཞིན་འདུག་མའོ་ཙེ་ཏུང་བྱམས་པོ་རུ་ཞེ་དྲག་བྱས་བྱས་ནམ་རྒྱུན་དུ་ཡང་ཅིག་གསོལ་སྟོན་འདྲ་བྱས་པའི་ཁ་ཐུག་ལ་ཡ་མའོ་ཙེ་ཏུང་ཡོད་ན་ང་མའོ་ཙེ་ཏུང་ཁྲིད་དེ་བཞག་གི་རེད། བྱས་ཨ་ནི་རྒྱ་མིའི་ལུགས་སྲོལ་འདི་རེད་པ། ཁོའི་རྩེ་འདུག་ཟེར་ཡ་ཁ་ལག་ལེན་བྱས། ཨ་ནི་རོགས་པའི་སྡེ་ཚན་ནང་འདུག་བཞག་གི་རེད་པ། བྱས་ཙང་མའོ་ཙེ་ཏུང་གིས་བྱམས་པོ་རུ་ཞེ་དྲག་བྱས་བྱས་ཁོ་རང་གི་ཁོའི་རྩེ་དེ་འདུག་ཁ་ལག་ནང་བསྡུས་བྱས་ཨ་ནི་ངའི་སྡེ་ཚན་ནང་ལ་བཞག་གི་ཡོད། བྱས་ཙང་རོགས་པ་ཚོའི་མདུན་ལ་ཡང་མའོ་ཙེ་ཏུང་གིས་དཔེ་གཟབ་གཟབ་བྱས་པའི་བཟོ་འདྲ་ཅིག་ཡང་ཅིག་ངོ་སོ་ཡོད་ཐོན་པ་རུ་ཅིག་ཡང་ཕྱོགས་གཅིག་ནས་བསམ་བློ་བཏང་དུས་མའོ་ཙེ་ཏུང་བློ་ཞིབ་སྐྱེ་གི་རེད། མའོ་ཙེ་ཏུང་གློ་ནད་ཡོད་རེད། བྱས་ཙང་ཀ་གློ་ནད་ཡོད་པའི་མིའི་ཁ་ལ་ཡ་འདུག་ག་ཚོད་བེད་སྤྱོད་བྱེད་བཞིན་པའི་ཨ་ནི་ཁོའི་རྩེ་དེ་གི་འདུག་ལེན་དུས་ཙང་ནས་ཨའུ་སྐད་གློ་ནད་འགོས་མེད་མེད་བསམ་ཞེས་ད་ཟེར་ངེས། བྱས་ཙང་ག་ད་མའོ་ཙེ་ཏུང་ཉེ་པོ་ཞེ་དྲག་རེད། བྱས་ཨ་ནི་མའོ་ཙེ་ཏུང་གིས་ང་མཐའ་མ་དེ་ཐུག་དུས་ཙང་ནས་ཨ་ནི་སྐད་ཆ་མ་ཚང་འདི་འདུག་བཤད་ཚར་ནས་ཨ་ནི་ཁོ་རང་ཁྲིད་དེ་མ་གཞི་ངའི་དེབ་ནང་ལ་ཡོད་རེད། ངས་ཁྲིད་དེ་ཚུར་ཡོང་བྱས་ཨ་ནི། དེ་དུས་མའོ་ཙེ་ཏུང་གིས་ངའི་ལྟ་བ་དེ་སྤྱི་ཚོགས་ཀྱི་རིང་ལུགས་ཀྱི་ལྟ་བ་ང་སྤོས་ག་ཚོད་ལ་མོས་པ་ཞེ་དྲག་ཡོད་རེད། ད་ལྟ་ཡིན་ནའི་ང་སྤྱི་ཚོགས་རིང་ལུགས་ཀྱི་ལྟ་བ་ལ་ང་མོས་པ་ཡོད། ས་ངས་འཛམ་གླིང་དུ་བ་ག་ས་ག་ལ་ཡ་འཛོམས་འཛོམས་ལ་ཡ་བཤད་བསྡད་ཀྱི་ཡོད། ང་ཕྱེད་ཀ་གུང་ཁྲན་ཡིན་ད། ཕྱེད་ཀ་ནང་པ་རེད། ཕྱེད་ཀ་གུང་ཁྲན་རེད་ཟེར་ནི་ད་ཕྱེད་ཀ་ཟེར་བ་རེད། ཕྱོགས་གཞན་དག་ནས་བཤད་པ་ཡིན་ན་ཅིག་དཔལ་འབྱོར་དང་ཅིག་སྤྱི་ཚོགས་ཀྱི་དེ་འདྲའི་གི་ལྟ་སྟངས་དེ་ང་སྤྱི་ཚོགས་རིང་ལུགས་པ་དེའི་ནང་ནས་ཨ་ནི་མར་ཁེ་སི་ལེ་ནིན་རིང་ལུགས་ཀྱི་ཡིད་ཆེས་བྱེད་མཁན་ཞིག་ཡིན་ཟེར་ང་འདུག་བཤད་བསྡད་ཀྱི་ཡོད། བཤད་ཤེས་ཀྱི་ཡོད་ལ་ཡིན་ཡིན། ཧམ་པ་རུ་བཤད་པ་ཡིན་ན་དེང་སང་གི་རྒྱ་ནག་འགོ་ཁྲིད་ཚོ་ལས་ང་དེ་ཕལ་ཆེར་མར་ཁེ་སི་ལེ་ནིན་རིང་ལུགས་ལ་ཡ་མོས་པ་ཕལ་ཆེར་ཅིག་བྱས་མེད་འགྲོ། རྒྱ་ནག་འགོ་ཁྲིད་ཚོ་དངུལ་རྐྱང་རྐྱང་དང་དབང་ཤུགས་ཟིན་ཡ་དེ་མ་གཏོགས་མར་ཁེ་སི་རིང་ལུགས་སྐད་ཆ་བཤད་མཁན་ཟེར་གྱི་མི་འདུག་པ། རེད་པ། ང་བསམ་པ་རྣམ་དག་ཡིན། བྱས་ཙང་འོ། དེ་དུས་འོ་མའོ་ཙེ་ཏུང་གིས་ཨ་ནི་ཁྱོད་རའི་བསམ་བློ་ཚན་རིག་དང་མཐུན་པ། ཅིག་ཚན་རིག་ཐོག་ལ་ཡང་དོ་སྣང་ཆེན་པོ་བྱེད་མཁན་ཡག་པོ་ཆགས་འདུག་ཟེར། ཨ་ནི་དེ་ལབ་རེད་མའོ་ཙེ་ཏུང་གིས། ཆོས་ཟེར་མཁན་འདི་དུག་རེད་ད། མའོ་ཙེ་ཏུང་འདུག་གསུངས་སོང་། ཨ་ནི་དུག་ཡིན་པའི་རྒྱུ་མཚན་འདི། ཆོས་ཀྱི་ད་བོད་ཀྱི་ཆོས་ལ་ཟེར་གྱི་རེད། ད་གཙོ་བོ་བོད་ཀྱི་ཆོས་ལ་ཡ། ཨ་ནི་ཆོས་ཀྱིས་མི་རིགས་འཕེལ་རྒྱས་འགྲོ་ཡག་ལ་ཡ་ཞེ་དྲག་ནུས་ཀྱི་རེད། དོན་ཚན་གཉིས་པ་འདི་ཆོས་ཀྱིས་ མི་ཚེ་འདི་ཡར་རྒྱས་འགྲོ་ཡག་ལ་ཡ་ནུས་ཀྱི་རེད། དོན་ཚན་རྒྱུ་མཚན་གཉིས་དྲངས་སོང་མའོ་ཙེ་ཏུང་། ད་དེ་འདུག་བསམ་བློ་བཏང་བ་ཡིན་ན། མི་རིགས་འཕེལ་རྒྱས་འགྲོ་ཡག་ནུས་ཀྱི་རེད་ཟེར་ཡ་དེ་ཕྱེད་ཀ་བདེན་པ་རེད། ང་ཚོ་བོད་མི་སྔར་ཆོས་རྒྱལ་ཚོའི་སྐབས་ལ་ཆ་བཞག་ན་ཕལ་ཆེར་གྲངས་ཀ་ས་ཡ་མང་པོ་ཡོད་ས་རེད། ད་མ་གཞི་ངས་ཞེ་དྲག་ཡང་ཤེས་ཀྱི་མ་རེད་ད། དེ་འདྲའི་གི་ཅིག་ཡིག་ཆ་མང་པོ་ཀློག་ཅིག་ཉམས་ཞིབ་བྱེད་མཁན་བྱེད་ཀྱི་མེད། དོ་སྣང་བྱེད་མཁན་མེད། ངས་གོ་བསྡད་ཡ་ལ་ཡ། ད་ལོ་སྟོང་ཕྲག་གཅིག་གོང་འབྲོམ་སྟོན་པ་བཞུགས་པའི་ཁ་ཐུག་ལ་ཡ་མི་རྩིས་ཅིག་མཛད་པ་རེད། མི་རྩིས་ཆེན་མོ་ཟེར་ཡ་ཞིག་མཛད་པ་རེད། དེ་དུས་བོད་མི་ས་ཡ་10་ཙམ་ཡོད་རེད། ས་ཡ་10། ད་འབྲོམ་གྱི་མི་རྩིས་མཛད་སའི་བོད་ཀྱི་རྩི་ས་དེ་དབུས་གཙང་སྟོད་དེའི་རྒྱལ་རྒྱུད་དུ་གསུང་གི་ཡོད་པ་ཡིན་འགྲོ། ད་མདོ་སྟོད་སྨད་དབུས་གཙང་ཡོངས་རྫོགས་ལ་གསུང་གི་ཡོད་འགྲོ། ད་གང་ལྟར་མདོ་སྟོད་སྨད་དབུས་གཙང་ཡོངས་རྫོགས་ལ་བརྩིས་པ་ཡིན་ན་ཡང་དེའི་གནས་སྐབས་ལ་ཡ་ས་ཡ་10། ད་ང་ཚོའི་མི་ཐོག་འདི་སྒང་ལ་ད་ས་ཡ་6། མང་ན་ས་ཡ་7། བྱེད་དུས་ས་ཡ་3་ཅིག་ཆགས་འདུག་ག། ཨེ་ནི་ང་ཚོ་བོད་ཀྱི་སྟོད་ཁུལ་དུ་བ་ལས་ཡོད་རེད། ལྷོ་ཁ་རྒྱལ་རྒྱུད་དུ་བ་ལས་ཡོད་རེད། མདོ་སྟོད་སྨད་ཀྱི་ས་ཁུལ་དུ་བ་ལས་ཡོད་ས་རེད། སྔ་མོའི་གྱང་རོ། ད་ག་ནང་བཞིན་གྱི་རི་ཤིང་། ད་སྟོང་བསྡད་པ་དེ་འདྲས་མང་པོ་མཐོང་ཡག་འདུག་ག་བོད་ལ་ཡ། ཨོ་ད་དེ་ཚོའི་གྲས་དེ་ང་ཚོ་མི་ཉུང་དུ་ཕྱིན་པའི་ད་རྟགས་དེ་གསལ་པོ་ཞིག་རེད། ད་འདི་རྐྱེན་གཅིག་ལ་འཕྲོད་བསྟེན་ཡག་པོ་མེད་པ་བྱས། ནད་ཡམས་དེ་འདྲས་ཀྱིས་ཉུང་དུ་འགྲོ་ཡག་གི་རྐྱེན་བྱུང་ཡོད་ཀྱི་རེད། རྐྱེན་གཅིག་དེ་རབ་བྱུང་ཕོ་མོ་མང་དྲགས་པའི་རྐྱེན་ཕལ་ཆེར་རེད། ད་ཕལ་ཆེར་རེད། ད་དེ་འཛོམས་འཛོམས་ངས་བཤད་བསྡད་ཀྱི་ཡོད། ད་ང་ཚོ་དགོན་པ་ཚོ་སྤུས་དག་པོ་བྱས་ཏེ་གལ་ཆེན་པོ་འདུག་ག། གྲངས་ཀ་མང་ངས་ཞེ་དྲག་གལ་ཆེན་པོ་བརྩི་ཡ་མི་འདུག་ག། སྐབས་རེ་ང་རང་ཚོ་བོད་ནང་ལ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་ནའི་རེད། ཅིག་གྲངས་ཀ་མང་པོ་བྱུང་ན་དེ་ནི་ཅིག་དགེ་འདུན་འདུ་ཚོགས་ཆེན་པོ་ཡོད་ས་སོགས་ཅིག་སྤུས་ཀའི་ཐོག་ལ་ཡང་ཏོག་ཙམ་ཅིག་ཡང་གལ་དོ་སྣང་དམིགས་བསལ་གྱི་མེད་པ་བྱས། གྲངས་ཀ་མང་པོ་བྱུང་ན་ཅིག་འདི་ཡང་ཅིག་གལ་ཆེན་པོ་བརྩི་བསྡད་ཡ་རེད། བོད་ལ་ཡིན་ནའི་ཡོང་བསྡད་ཀྱི། དེ་ཚོ་ཡིན་ནའི་ཡོང་བསྡད་ཀྱི་འདུག་བ། ང་ཚོ་དེ་ཚོ་ད་སྤུས་དག་པོ་དགོས་ཡ་དེ་ད་མི་གྲངས་ཀ་མང་པོ་ཡོད་པ་ཡིན་ནའི་ཡོད་པ་ཡིན་སྤུས་དག་པོ་བྱུང་ན་རྗེས་སུ་ཡི་རང་རེད། ཞེ་དྲག་ཡག་པོ་རེད། ད་ཡིན་ནའི་སྤུས་དག་པོ་ཞེ་དྲག་མེད་མཁན་ཨེ་དེ་འདྲ་ཞིག་བསྡད་པ་ཡིན་ན་ཅིག་ཚངས་སྤྱོད་ལ་གནས་ཙམ་ཞིག་རེད་མ་གཏོགས་དེ་ལས་ལྷག་གི་ཅིག་ལུང་རྟོགས་ཀྱི་ཡོན་ཏན་ལ་ཡང་ཅིག་བསྟན་པ་བཤད་སྒྲུབ་གཉིས་ཀྱི་འཛིན་ཡག་གི་ཅིག་ལུང་རྟོགས་ཀྱི་ཡོན་ཏན་དེ་འདྲ་གལ་མེད་པ་བྱས་བྱས་དེ་འདྲའི་རིང་ངང་ནས་ཨ་ནི་ཁྱིམ་པ་དང་འདྲ་བ་རུ་བྱས་བྱས་མི་ཚེ་སྐྱེལ་བསྡད་ནས་དེ་འདྲ་དགོས་པ་སྐྱེ་མི་འདུག་ག། སོ། དོན་ཚན་གཅིག་འདི་མ་རེད་ཟེར་ཡ་རང་ཡོད་མ་རེད། མིའི་འཕེལ་རྒྱས་ལ་གནོད་ཀྱི་རེད་ཟེར་ཡ་དེ་མ་རེད་ཟེར་ཡ་ཡོད་མ་རེད། ཡིན་ནའི་དེ་ཙམ་རྒྱུ་མཚན་དུ་བྱས་ཏེ་ཐུག་རེད་ཟེར་ལབ་ཐུབ་ཡ་ཁག་པོ་ཞིག་རེད་བ་ད། ད་བྱས་ཙང་ངས་འཛམ་བུ་གླིང་འདི་བ་བཤད་བསྡད་ཀྱི་ཡོད། ད་འཛམ་བུ་གླིང་འདི་སྒང་ལ་མི་ད་དུང་ཕྱུར་60་ཅིག་སླེབས་ཚར་རེད། ད་དུང་ཕྱུར་60་ནས་ཡར་བརྒལ་ནས་དུང་ཕྱུར་70 80་སྒང་ལ་ཕྱིན་པ་ཡིན་ན། ཨེ་ནི་འཚོ་བའི་གནས་སྟངས་དེ་ཏན་ཏན་ཡག་རུ་འགྲོ་དགོས་རེད། འཚོ་བའི་གནས་སྟངས་ཡག་རུ་ངེས་པར་དུ་གཏོང་དགོས་ཡ་ཅིག་དང་། དེ་དང་འབྲེལ་རེ་མི་ཚོགས་དེ་འཕེལ་ཡོང་པ་ཡིན་ན། འཛམ་བུ་གླིང་འདི་སྒང་གི་རང་བཞིན་གྱི་ད་ཐོན་སྐྱེད་ཐོན་རྫས། ཆུ་དང་བཅས་པའི་ཐོན་རྫས་དེ་གི་འདང་དང་མ་འདང་ཟེར་ཡ་དེ་ཐེ་ཚོམ་གྱི་གཞི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འཚེ་བ་མེད་པའི་ལམ་ལ་བརྟེན་ནས་མིའི་གྲངས་ཚད་དེ་དམའ་བར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག། དེའི་ཐབས་ཤེས་ཡག་ཤོས་དེ་ཨེ་ནི་གྲྭ་པ་དང་ཨ་ནེ་མང་བྱུང་ན་ཡག་པོ་རེད་ཟེར་བསྡད་ཀྱི་ཡོད། ཁོ་རང་ཚོ་ཡེ་ཤུའི་ཆོས་པའི་ནང་ཆ་བཞག་ནས་གྲྭ་པ་ཡོད་རེད། ཨ་ནེ་ཡོད་རེད། རེད་བ་ཡ། ད་ཁ་ཆེ་ཆོས་ལུགས་ནང་ཕལ་ཆེར་ཡོད་མ་རེད། ད་ཨ་ཅེ་གཉིས་གསུམ་བཞི་ཙམ་ཉར་བྱས་བསྡད་བསྡད་ཞིག་མ་གཏོགས་ཁ་ཆེ་ཕལ་ཆེར་ཡོད་ས་མ་རེད། ད་སུ་ཕི་ནང་ལ་ཡོད་ཡིན་ན་མེད་ཡིན་ན་མི་ཤེས་ད། གཞན་བ་གང་ལྟར་ཚངས་སྤྱོད་འདིའི་ནང་ལ་ད་ཧིན་དུ་ནང་ལ་ཚངས་སྤྱོད་ཡོད་རེད། ཡེ་ཤུའི་ནང་ལ་ཚངས་སྤྱོད་ཡོད་རེད། ཙི་ཙང་བ་འདི་མང་གསུངས་ན། ཨེ་ནི་ཁོ་ཕན་གྱི་རེད་བ་ད། ཟེར་བ་གང་ལྟར། ག་སོགས་རེད་དེ། མའོ་ཙེ་ཏུང་གི་ཆོས་དུག་རེད་ཟེར་ཡག་གི་རྒྱུ་མཚན་གཅིག་དེ་བཤད་སོང་། དེ་རྒྱུ་མཚན། ག་སོགས་རེད། མཐུན་ཕྱོགས་ལ་མཐོང་ཙམ་ཟེར་ཡག་ཅིག་རེད། རྒྱུ་མཚན་ཏོག་ཙམ་ཞིག་རེད། རེད་དེ་ཡིན་ནའི་དེ་རྒྱུ་མཚན་ཡང་དག་པ་རྩ་བ་ཉིད་ནས་མ་རེད། ད་དེ་ནས་ལུང་པ་ཡར་རྒྱས་ལ་གནོད་ཀྱི་རེད་ཟེར་ཡག་སྐད་ཆ་རེད། ད་འདི་བསམ་བློ་ཞིག་བཏང་དགོས་རེད། ཆོས་ཀྱི་ཐོག་ནས། ཚེ་འདི་དང་ཕྱི་མ། ནམ་ཞག་གཏན་གྱི་འདུན་མ་འགྲུབ་ཡག་ཟེར་ཡག་ཅིག་བསམ་བློ་ཞིག་བཏང་གི་ཡོད་རེད་ལ། ཡིན་ཐག་ཆོད་རེད། དེ་གལ་ཆེན་པོ་རེད། མི་ཚེ་འདི་མཐོང་བསྡད་ཡག་གི་མི་ཚེ་ཅིག་རེད། མི་ཚེ་ཕྱི་མ་ཟེར་ཡག་དེ་ཨེ་ནི་མཐོང་མ་ཐུབ་ཡག་གི་ད་གནས་ཚུལ་གཏོང་རུང་གི་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་མཐོང་ཐུབ་ཡག་དེ་དང་མཐོང་མ་ཐུབ་ཡག་གཉིས་པོ་དེ་བསྡུར་བ་ཡིན་ན། མཐོང་མ་ཐུབ་པའི་གནས་ཚུལ་དེ་འགན་ཆེ་རེད། ས་དེ་འདྲ་ཡིན་དུས་ཙང་ནས། སྤྱིར་བཏང་ང་རང་ཚོ་ཅིག་ད་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་ངོ་མ་བྱེད་མཁན་ཅིག་ཡིན་པ་ཡིན་ན། ཅིག་ཚེ་འདི་ཅིག་འགྲིག་འགྲོ་གི་རེད་བསམ་པ་ཅིག་དང་། ཚེ་ཕྱི་མ་ཕན་ཆད་དོན་དག་ལ་ཡང་བསམ་བློ་གཏོང་ཡག་དེ་ཤུགས་ཆེ་ཅིག་ཡོང་དགོས་ཀྱི་རེད། དེ་འདྲ་ཅིག་གི་ལྟ་ཚུལ་ཅིག་ཡོད་རེད། དེའི་རྐྱེན་པས་ཚེ་འདིའི་འཛུགས་སྐྲུན་བྱེད་ཡག་ཡར་རྒྱས་གཏོང་ཡག་དེའི་དེ་ལ་ཆོག་ཤེས་བྱས་བསྡད་ཡག་ཅིག་བསམ་བློ་ཅིག་ཡོད་རེད། དེའི་རྐྱེན་པས་ལུང་པ་ཡར་རྒྱས་འགྲོ་ཡག་ལ་གནོད་ཀྱི་ཟེར་ད་བཤད་བསྡད་ཡག་དེ་དེ་རེད། ད་དེའི་བསམ་བློ་ཞིག་བཏང་དགོས་ཡག་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ལ་ཡ། མངོན་མཐོ། འཕྲལ་གྱི་བསྒྲུབ་བྱ་མངོན་མཐོ། གནས་སྐབས་ཀྱི་བདེ་བ་མངོན་མཐོ། མཐར་ཐུག་གི་བདེ་བ་ཐར་པ་ཞེས་གསུངས་ཡོད་རེད། གནས་སྐབས་ཀྱི་བདེ་བ་མངོན་མཐོ་ཟེར་ཡ་དེ་ག་རེ་ཟེར་ལབ་ན། མིའི་ལུས་རྟེན་གྱིས་མཚོན་པའི་མངོན་མཐོའི་ལུས་རྟེན་འདིའི་དེ་ལ་གནས་སྐབས་ཀྱི་བདེ་བ་ཅིག་རེད། འདི་དགོས་ཀྱི་ཡོད་རེད། འདི་ཐོབ་བྱ་ལ་བརྩི་ཡོད་རེད་མ་གཏོགས་འདི་དོར་བྱ་བཤད་ཡོད་མ་རེད། ལྷག་པར་དུ་ཡང་མཐར་ཐུག་གི་ངེས་ལེགས་སྒྲུབ་པ་ལ་མངོན་མཐོ་བརྒྱུད་ནས་སྒྲུབ་དགོས་ཡ་དེ་གསལ་པོ་ཞེ་དྲག་རེད། ཚེ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མངོན་མཐོའི་ལུས་རྟེན་ཟེར་ཡ་དེ་ཐོབ་བྱ་གལ་ཆེ་ཤོས་ཤིག་རེད། ད་རྩིག་རྨང་གི་ཚོད་རབ་དེ་མངོན་མཐོའི་ལུས་རྟེན་དེ་ཆགས་ཀྱི་ཡོད་རེད། མངོན་མཐོའི་ལུས་རྟེན་དེའི་ཐོག་ལ་རྣམ་སྨིན་ཡོན་ཏན་བརྒྱད་ལྡན་ཟེར་ནས། ཨེ་ནི། ལུས་སྟོབས་དང་ལྡན་པ། ཚེ་རིང་བ། ནད་མེད་པ། འབྱོར་པ་དང་ལྡན་པ། ཨེ་ནི་ཡོན་ཏན་ཡོད་པ། ཅིག་དྲང་པོ་ལྷག་བསམ་ཅན་དེ་འདྲ་ཅིག་གི་ཁྱད་ཆོས་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཉམས་ལེན་བྱས་ཟེར་ལབ་དུས་ཙང་ནས་ལམ་སང་ཚེ་བློས་གཏོང་ཟེར་སྐད་ཆ་འདིའི་གོ་བ་ལེན་སྟངས་དེ། ཚེ་འདི་ལ་ཞེན་པ། ཚེ་འདི་རྐྱང་རྐྱང་ལ་བའི་མཐའ་གཅིག་ཏུ་བའི་ཞེན་ཆགས་བྱེད་ཡ་འདི་མ་བྱེད་ཟེར་གྱི་ཡོད་རེད་མ་གཏོགས། ཚེ་འདིའི་ཕུན་ཚོགས་འདི་དོར་བྱ་རེད་ཟེར་གྱི་ཡོད་མ་རེད། བ། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ལོགས་ལ་ཕུན་ཚོགས་སྡེ་བཞི་ཟེར་གསུངས་འདུག་བ། ཕུན་ཚོགས་སྡེ་བཞི། ཕུན་ཚོགས་སྡེ་བཞི་ཟེར་ཡ་དེ་ག་རེ་ཟེར་ལབ་ན། འབྲས་བུ། མངོན་མཐོའི་ཕུན་ཚོགས་གཅིག་བྱས། ཐར་པའི་ཕུན་ཚོགས་གཅིག་བྱས། དེ་སོང་། འཕྲལ་གྱི་མངོན་མཐོའི་ཕུན་ཚོགས། མཐར་ཐུག་གི་ངེས་ལེགས་ཀྱི་ཕུན་ཚོགས། ཕུན་ཚོགས་དེ་གཉིས་པོ་དེ་སྒྲུབ་ཡག་གི་ཐབས་དེ་ག་རེ་ཟེར་ལབ་ན། འཕྲལ་གྱི་མངོན་མཐོ་སྒྲུབ་ཡག་གི་མངོན་མཐོ་སྒྲུབ་ཡག་རབ་རེད། མངོན་མཐོའི་ཕུན་ཚོགས་ཀྱི་རྒྱུ་དེ་ནོར། རྒྱུ་ནོར་ལོངས་སྤྱོད་དགོས་ཀྱི་ཡོད་རེད། མཐར་ཐུག་གི་ངེས་ལེགས་ཀྱི་ཕུན་ཚོགས་སྒྲུབ་ཡག་གི་རྒྱུ་དེ་ཆོས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ཐར་པ། ནོར། ཆོས། འདོད་པ། བྱས་ནས། བཞི་པོ་དེ་ཕུན་ཚོགས་སྡེ་བཞི་ཟེར་འདུག་བ། ཐར་པ་ནོར་ཆོས་འདོད་པ་གཏེར་མཛད་བརྒྱད། བྱས་ཙང་གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོའི་ཕུན་ཚོགས། མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་ཀྱི་ཕུན་ཚོགས། དེ་གཉིས་སྒྲུབ་བྱེད་ཀྱི་ཆ་རྐྱེན་དེ་རྒྱུ་དེ། ངེས་ལེགས་སྒྲུབ་བྱེད་བསླབ་པ་གསུམ་གྱིས་བསྡུས་པའི་ཆོས། མངོན་མཐོ་སྒྲུབ་བྱེད་ཀྱི་ཆོས་དེ་རྒྱུ་ནོར་ལོངས་སྤྱོད་དཔལ་འབྱོར། དེ་དགོས་ཀྱི་འདུག་བ། དེ་དགོས་ཀྱི་འདུག་ག་དེ་ཙམ་དུ་མ་ཟད་པའི། ང་རང་ཚོའི་སྤྱི་ཚོགས་ཆ་ནས་བསམ་བློ་བཏང་པ་ཡིན་ན་ཡང་། ལུང་པ་ཡར་རྒྱས་འགྲོ་དགོས་རེད་བ། སྤྱི་ཚོགས་ཡར་རྒྱས་འགྲོ་དགོས་རེད་བ། དེ་དཔེ་མི་སྲིད་པའི་ཡག་པོ་ཡོད་རེད། ཆོས་ཕྱོགས་ཀྱི་བསམ་བློ་བྱས་པ་ཡིན་ན། རང་སྒེར་གྱི་ངོས་ནས་འདོད་ཆུང་ཆོག་ཤེས་བྱས། སོ་སོ་དགོས་ངེས་ཆ་རྐྱེན་དེ་ཡི་དེ་ཐོབ་ཐང་ཡོད་རེད། བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བའི་གྲྭ་པ་ཚོ་ལ་ཡང་འཚོ་བ་བསྟེན་སྟངས་དེ། འདོད་པ་བསོད་ཉམས་ཀྱི་མཐའ། ངལ་ཞིང་དུབ་པའི་མཐའ། དེ་གཉིས་ཀ་ལོག་སྤང་དགོས་རེད་གསུང་གི་ཡོད་རེད། འདོད་པ་བསོད་ཉམས་ཀྱི་མཐའ་ཟེར་དེ་ག་རེ་ཟེར་ལབ་ན། རྒྱས་སྤྲོས་མ་བྱེད་གསུང་གི་ཡོད་རེད། རྒྱས་སྤྲོས་བྱས་ན་བསོད་ནམས་ཉམས་འགྲོ་ཡག་གི་རྐྱེན་དུ་འགྲོ་གི་ཡོད་རེད། ངས་ནམ་རྒྱུན་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། འབྱོར་ལྡན་ཚོ་གྲོད་ཁོག་ནི་ཆད་ཟེར་མཁན་ཡོད་མ་རེད། རེད་བ་ཡ། སྐྱོ་པོ་ཚོའི་གྲོད་ཁོག་ཆེ་ཆུང་དང་འབྱོར་ལྡན་གྱི་གྲོད་ཁོག་ཆེ་ཆུང་གཅིག་པ་རེད་བ་ད། བྱས་ཙང་ཀ་སྐྱོ་པོ་ཚོས་ཁ་ལག་ག་ཚོད་ཟ་གི་ཡོད་པ་ད་ག་ཅིག་ཚོད་ཅིག་ཟ་རྒྱུ་རེད་མ་གཏོགས། འབྱོར་ལྡན་ཡིན་ང་ལྟོ་ཆས་ཟ་རྒྱུ་མང་པོ་ཡོད་ཟེར་ནས་ཞེ་པོ་ཅིག་ལྟོ་ཆས་ཟས་ན་ཁོ་རང་གྲོད་ཁོག་ན་ཡག་དང་ཕོ་བ་ན་ཡག་དང་གྲོད་ཁོག་བཤལ་ཡག་མ་གཏོགས་ག་གེ་མེད་པ། རེད་བ་ཡ། ད་ག་ནང་བཞིན་གྱི་ང་འབྱོར་ལྡན་ཡིན་ཟེར་ནས་ཅིག་རྒྱན་ཆ་ཚི་གོ་རུ་འདི་ཕ་ལམ་གྱི་ཚི་གོ་རུ་འདི་བཏགས་པ་ཡིན་ན། ཕ་ལམ་གྱི་ཚི་གོ་བརྒྱ་ཕྲག་སྟོང་ཕྲག་ཡོད་ནས་མཛུ་གུ་10་མ་གཏོགས་ཡོད་མ་རེད་བ། ཤེས་སོང་ང་། ཕ་ལམ་ཚི་གོ་བརྒྱ་ཕྲག་ཅིག་ཡོད་ན། 90་ཐམ་པ་ཞིག་སྒམ་ནང་ལ་བཞག་བཞག་རྒྱུ་རེད་མ་གཏོགས་སོ་སོའི་གཟུགས་པོ་ལ་བཏགས་ཡག་གི་ཡོད་མ་རེད། ད་བཏགས་རུ་བཏགས་ན། ལག་པའི་མཛུ་གུ་10་ལ་ཡ། ཚི་གོ་ཕ་ལམ་ཚི་གོ་10་བཏགས་རྒྱུ་རེད། དེ་བཏགས་ན་ལན་པོ་ཟེར་གྱི་མི་འདུག་ག་མང་དྲགས་ན་ལན་པོ་ཟེར་གྱི་མི་འདུག་ག་རེད་བ། ང་ཚོ་ཚི་གོ་ལ་ཡ་ཨ་བོ་ཐེ་བོ་རོ་རོ་ཞིམ་པོ་སྐྱོ་མ་འདག་གི་གསེར་གྱི་ཚི་གོ་གོན་མཁན་བྱས་པ་རེད། དེས་གསེར་གྱི་ཚི་གོ་དེ་གོན་གྱི་ཡོད་རེད་མ་གཏོགས། གཞན་དག་མཛུ་གུ་10་ཆ་ལོག་གསེར་གྱི་ཚི་གོ་རུ་གོན་ན་ལན་པོ་ཟེར་གྱི་མི་འདུག་ག་ལྷག་ཏུ་ང་ཚོ་བོད་པ་པགས་སྲབ་པོ་བྱུང་ན་ཚི་གོ་མང་པོ་ཡོད་ན་ཨེ་ནི་ཚི་གོ་གི་ནང་ལོགས་ལ་སྐྱོ་མའང་དགོས་བྱས་ཡག་པོ་ཟེར་གྱི་ཡོང་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། འབྱོར་ལྡན་ཡིན་ཟེར་ང་རྒྱུ་ཅ་ལག་ཡོད་ཟེར་ནས་ཞིབ་ཞིབ་བྱས་ཟེར་མི་འདུག་ག་སོ་སོའི་གྲོད་ཁོག་སྤྱིར་བཏང་གི་མིའི་གྲོད་ཁོག་ལ་དཔག་ཅིག་གི་ཁ་ལག་ཟ་རྒྱུ་རེད། ལྟོ་ཆས་ཟ་རྒྱུ་རེད། ད་རིན་གོང་ཉམས་ཆེ་བ་ཤོད་འགྲོ། དེ་ནི་ཨ་རག་བཏུང་ཡ་དེ་རེད། གོང་ཆེན་པོ་སྤྲད་པའི་ཨ་རག་བཏུང་བྱས་དེ་ནི་སོ་སོའི་མཆིན་པ་འཕྲོ་བརླག་འགྲོ་ཡ་ཞིག་མ་གཏོགས་ཆོག་ས་གི་མི་འདུག་ག་རེད་བ་ཡ། ས་དེ་འདྲ་ཡིན་དུས་སོ་སོ་སྒེར་གྱི་ངོས་ནས་འདོད་པ་བསོད་ཉམས་ཀྱི་མཐའ་ཟེར་ཡ་རྒྱས་སྤྲོས་དེ་མི་དགོས་བྱས། ད་ཡང་པའི་ངལ་ཞིང་དུབ་པའི་མཐའ་ཟེར། མུ་སྟེགས་པ་ཁ་ཤས་ཀྱིས་སོ་སོ་པའི་དཀའ་ཐུབ་བསྟེན་ནས་པའི་དཀའ་ཐུབ་རྐྱང་རྐྱང་གི་ཐོག་ནས་པའི་སྡིག་པ་དག་ཡ་དང་སྒྲིབ་པ་དག་ཡ་ཡོང་གི་རེད་ཟེར་གྱི་ཡོད་རེད། བཅོམ་ལྡན་འདས་ཀྱིས་འདི་མ་རེད་གསུང་གི་ཡོད་རེད། སྒྲིབ་པ་དག་ཡ་སེམས་ཀྱི་ཐོག་ནས་བྱེད་དགོས་རེད་མ་གཏོགས་གཟུགས་པོའི་སྡུག་སྦྱོང་བྱས་ནས་སྡུག་ལས་ཀྱི་ཐོག་ནས་སྡིག་པ་དག་ཡོང་གི་མ་རེད། ཕྲན་བུ་ཕྲན་བུ་ད་ཡོང་གི་རེད། དེ་ཡིན་ནའི་དེ་གལ་ཆེན་པོ་མ་རེད་གསུང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངལ་ཞིང་དུབ་པའི་མཐའ་གཉིས་ཀ་ལོག་སེལ་ནས་ཚུར་འཚོ་བ་བསྟེན་པ་དེ་འདྲ་ཞིག་དགོས་རེད་གསུང་གི་འདུག་ག་སྒེར་གྱི་ཐོག་ནས་དེ་འདྲ་ཞིག་བྱས། ད་ཡིན་ནའི་སྤྱི་པ་དེ། སྤྱི་པའི་མི་མང་འདི་དེ་ཚང་མ་ལོག་ལ་ཡ་བདེ་སྐྱིད་ཡོད་བསྡད་པ་ཅིག་ཚང་མ་ལོག་དཔལ་འབྱོར་ཡག་པོ་ཡོད་བསྡད་པ་ཅིག་བསམ་བློ་བཏང་དགོས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ཆོས་ཕྱོགས་ཀྱི་ད་ལྷ་ནང་པ་སངས་རྒྱས་པའི་ཆོས་ཕྱོགས་ཀྱི་དཔེར་ན་འགྲོ་སྟངས་ངོ་མ་བསམ་བློ་བཏང་པ་ཡིན་ན། སྒེར་གྱི་སོ་སོའི་ངོས་ནས་འདོད་ཆུང་ཆོག་ཤེས་བྱས། སྤྱི་པའི་ཐོག་ལ་ཡར་རྒྱས་གཏོང་ཡག་གི་ནུས་པ་བཏོན། ལས་ཀ་བྱས། འདུག་ཟེར་ནས་བྱས་ཡོང་དུས། ལུང་པ་ཡར་རྒྱས་འགྲོ་ཡག་ལ་གནོད་ཡག་མི་འདུག་ག་ལུང་པ་ཡར་རྒྱས་འགྲོ་ཡག་ལ་གནོད་པ་འགྲོ་ཡག་མེད་པའི་ཐོག་ལ་ལྐོག་ཟ་རུལ་སུངས་མ་ཡོང་ཡག་ལ་ཁྱད་འདུག་ག་ཕྱོགས་གཅིག་ནས་སྒེར་གྱི་འདོད་ཆུང་ཆོག་ཤེས་བྱས། དེའི་ཐོག་ལ་ཨ་ནི་ཅིག་དྲང་བདེན། བརྩེ་བ། ལས་རྒྱུ་འབྲས། གཞན་ཕན་གྱི་ལྷག་བསམ་དེ་ཚོའི་གྲས་སླེབས་ཡོང་དུས་ཙང་ནས་ལྐོག་ཟ་རུལ་སུངས་མ་ཡོང་ཡག་གི་ད་གཉེན་པོ་གཙོ་བོ་དེ་ཚོའི་གྲས་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་མའོ་ཙེ་ཏུང་གིས་སྤྱིར་ཆོས་སྤྱི་དང་ལྷག་པར་ཨ་ནི་བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱིས་ཨ་ནི་བོད་ཡར་རྒྱས་འགྲོ་ཡག་ལ་གནོད།